མིག་གིས་བར་སྣང་ལ་ཐད་ཀར་ལྟོས། ཉམ་ང་བ་དང་བག་ཚ་བ། རེ་དོགས་ཀྱི་བློ་མེད་པའི་ངང་ནས་ལྟ་བའི་གི་གདེང་། སྒོམ་པའི་གི་གཟེར། སྤྱོད་པའི་གི་འཕྲང་གསུམ་གཅིག་ཏུ་དྲིལ་ནས། སེམས་ཀྱི་གནས་ལུགས་རིག་པ་གསལ་བ་སྟོང་པ་གསུམ་ཟེར་ནས་མཚན་ཉིད་བཤད་པའི་སྐབས་སུ་སེམས་ག་འདྲ་ཞིག་ཡོད་རེད་ཟེར་ན་གསལ་བའི་ངོ་བོ་ལ་ཡོད་རེད། སེམས་ཀྱི་གནས་ལུགས་ག་འདྲ་ཞིག་ཡོད་རེད། རིག་པའི་ངོ་བོ་ལ་ཡོད་རེད། སེམས་ཀྱི་རང་བཞིན་ག་འདྲ་ཞིག་ཡོད་རེད། སྟོང་པ་ལ་ཡོད་རེད་ཟེར་ནས་མཚན་ཉིད་བཤད་པའི་སྐབས་ལ་སོ་སོ་འཆད་ཀྱི་ཡོད་རེད། རྣལ་འབྱོར་པས་སྒོམ་མྱོང་ཐོག་ནས་དེ་གསུམ་དབྱེ་བ་མེད་པ་གསལ་རིག་སྟོང་གསུམ་དབྱེར་མི་ཕྱེད་པའི་ངང་དུ་བཞག་དགོས་པ་རེད། བཞག་དགོས་ཟེར་བའི་སྐབས་སུ་གསལ་བ་རིག་པ་སྟོང་པ་གསུམ་དེ་ཚུར་བསྡུས་ནས་གཅིག་ཏུ་བཞག་ཟེར་བའི་སྐད་ཆ་མ་རེད། དང་པོ་ནས་གསལ་རིག་སྟོང་གསུམ་དབྱེར་མི་ཕྱེད་པ་རེད། ལས་དང་པོ་པ་ལ་ངོ་སྤྲོད་ཀྱི་སྐབས་སུ་སྟོང་པ་ཟེར་ཡ་དེ་འདི་འདྲ་ཞིག་ཡོད་རེད། གསལ་བ་དེ་འདི་འདྲ་ཞིག་ཡོད་རེད། རིག་པ་ཟེར་ཡ་དེ་འདི་འདྲ་ཞིག་རེད་ཟེར་ནས་ལམ་སོ་སོ། ཡང་གཅིག་གི་ཉམས་ལེན་སོ་སོ་གི་སྟེང་ནས་ངོ་སྤྲོད་ཀྱི་རིམ་པ་ཡོང་གི་ཡོད་རེད་དེ། ཡིན་ན་ཡང་གནས་ལུགས་ཀྱི་ངང་ལ་མཉམ་པར་བཞག་པའི་སྐབས་སུ་གཅིག་ཏུ་བསྲེ་བའམ་གཅིག་ཏུ་འདྲེས་པའམ་གཅིག་གི་ངོ་བོ་ལ་ཕར་འབྱམས་ནས་གསལ་རིག་སྟོང་གསུམ་དབྱེར་མི་ཕྱེད་པའི་ངང་དུ་བཞག་དགོས་པ་རེད། ད་དེ་བཞག་བཞིན་པའི་ངང་ནས་ཨ་21་འདྲེན་པར་ཞུ། ཨ། ཕྱི་རོལ་དཔེ་ཡི་ནམ་མཁའ་དང་། ནང་དབྱིངས་ཆོས་དབྱིངས་ནམ་མཁའ་སྟེ། ནམ་མཁའ་གསུམ་པོ་གཅིག་ཏུ་བསྒོམ། ཀ་དག་རིག་པའི་རྩལ་དབང་ཐོབ། ལག་ན་རྡོ་རྗེའི་ངོ་བོར་མཇལ། མགོ་ཡི་ཙིཏྟ་མཇལ།